རྒྱས་སྐུ་ཁམས་བཟང་། ད་རིང་ནི་སྤྱི་ལོ་2021པའི་ཟླ་བ་7པའི་ཚེས་5་རེས་གཟའ་ཟླ་བའི་འཆར་ཅན་གྱི་བདུན་ཕྲག་རེའི་གསར་འགྱུར་ཕྱོགས་བསྡུས་འདི་ཁྱེད་རྣམ་པའི་སྙན་ལམ་དུ་ཕུལ་ཡ་ཡིན། མུ་མཐུད་ཅིག་གཟིགས་གནང་རོགས་གནང་། དང་ཤོས་དེ་ལ་ཡ་ཏོག་དབྱིབས་ནད་ཡམས་དང་སྔོན་ཁབ་སྐོར་ལ་ཡ་མདོར་བསྡུས་ཅིག་ཞུ་ཡ་ཡིན། ཏོག་དབྱིབས་ནད་ཡམས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བདུན་ཕྲག་སྔོན་མའམ་བདུན་ཕྲག་26པའི་ནང་ལོགས་ལ་ཡ་ཉི་མ་གཅིག་ལ་ཡ་ནད་པ་352བྱུང་ཤག་དེ་ཡང་བདུན་ཕྲག་སྔོན་མ་དང་བྱས་པ་ཡིན་ན་བརྒྱ་ཆ་8ཀྱིས་ཉུང་ངུ་འདུག་དེ་ནས་ཉི་མ་གཅིག་ལ་ཡ་སྨན་ཁང་ནང་བསྡད་བྱས་སྨན་བཅོས་བྱེད་དགོས་མཁན་ནད་པ་16བྱུང་ཤག་བདུན་ཕྲག་སྔོན་མ་དང་བྱས་པ་ཡིན་ན་བརྒྱ་ཆ་48ཀྱིས་ཉུང་ངུ་འདུག་དེ་ནས་ད་ལྟ་བར་དུ་ཁྱོན་བསྡོམས་བྱས་སྦེལ་ཇམ་ནང་སྨན་ཁང་ནང་བསྡད་བྱས་སྨན་བཅོས་བྱེད་དགོས་མཁན་273བྱུང་འདུག་དེ་ནང་ལོགས་ནས་ནད་པ་126ཅིག་ཛ་དྲག་ནད་པ་རེད་ཤག་དེ་ནས་ཉི་མ་གཅིག་ལ་ཡ་འདས་གྲོངས་སུ་འགྲོ་མཁན་བདུན་ཕྲག་སྔོན་མའི་ནང་ལ་མི་བཞི་བྱུང་ཤག་དེ་ནས་ད་ལྟའི་དུས་ཚོད་ལ་དམིགས་བསལ་གྱི་ག་རེ་འདུག་ཟེར་ན། ཁ་སང་ཉེ་ཆར་ར་ཤི་ཡ་ལ་ཨེ་ཀ་ཕུཊ་བོལ་རྩེ་བའི་སྐབས་སུ་ལྟད་མོ་ལྟ་ག་འགྲོ་མཁན་མང་པོ་ཅིག་ཚུར་ལོག་ཡོང་དུས། བརྟག་དཔྱད་བྱས་པའི་སྐབས་སུ་བརྒྱ་ཆ་40ཅིག་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་ནད་པ་ཆགས་ཡོད་པ་དང་། དེ་ནང་ལོགས་ནས་མང་ཆེ་ཅིག་ཌེལ་ཊ་བྷའི་རས་ལབ་ཡ་དེ་རེད་ཤག་ཅེས་དེ་འདྲ་གསུངས་གནང་ཤག་དེ་ནས་དེ་མ་ཟད་ཨིང་ལན་འདྲ་བོ་ཅིག་ཡུ་ཀེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ཉི་མ་རེ་རེ་ལ་ཡ་16000ཌེལ་ཊ་བྷའི་རས་ཀྱི་ནད་པ་དེ་འདྲ་བྱུང་གི་འདུག་དེ་དང་མཉམ་དུ་པོར་ཅུ་གལ་དང་ཡུ་ཀེ་འདྲ་བོ་ཅིག་ཆ་བཞག་ན། ཏོག་དབྱིབས་གཉན་རིམས་ཀྱི་སྔོན་མ་ལྷོད་ཡངས་བཏང་པ་ཚང་མ་ཨ་ནི་དམ་དྲག་བཏང་ཚར་ཤག་དེ་དང་མཉམ་དུ་སྦེལ་ཇམ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ལྟའི་སྐབས་སུ་དམིགས་བསལ་གྱི་དམ་དྲག་བཏང་དགོས་ཀྱི་མི་འདུག་གང་ཡིན་ཟེར་ན་སྨན་ཁང་ནང་བསྡད་བྱས་སྨན་བཅོས་བྱེད་དགོས་ཡ་གི་ནད་པ་དེ་མང་རུ་མ་འགྲོ་ན་ཨ་ནི་དམིགས་བསལ་ཏིས་ཏིས་ནམ་རྒྱུན་ནད་པ་མང་རུ་འགྲོ་ན་གལ་བྱེད་ཀྱི་མ་རེད་ཅེས་འདུག་གསུངས་གནང་ཤག་དེ་དང་མཉམ་དུ་ད་ལྟའི་གི་དུས་ཚོད་ལ་ཡ་སྦེལ་ཇམ་ནང་ཏོག་དབྱིབས་ནད་པ་ནང་ལོགས་ནས་ཆ་བཞག་པ་ཡིན་ན་བརྒྱ་ཆ་50ཅིག་ཡང་ཌེལ་ཊ་བྷའི་རས་ཁ་ཆེ་ནད་པ་རེད་ཤག་ཅེས་འདུག་གསུངས་གནང་གི་འདུག་དེ་ནས་ད་ལྟའི་གི་དུས་ཚོད་ལ་ཡ་དམིགས་བསལ་གྱི་ཏོག་དབྱིབས་ནད་ཡམས་སྐོར་ལ་ཡ་འགྱུར་བ་ག་གོ་ཅིག་འགྲོ་མི་འདུག་རང་འཇགས་འདྲ་བོ་ཅིག་རེད་ཤག་ཡིན་ན་ཡང་སི་པེན་དང་ཅི་ཅི་རེཌ་ཛོན་ལ་ཡ་འབྱོར་བ་དེ་ཚོ་ལ་འགྲོ་ཡ་ཡིན་ན་ཁྱེད་རང་ཀོ་ཝིཌ་པཱ་སི་པོར་ཊི་མེད་པ་ཡིན་ན་ཨ་ནི་ཐེངས་མ་གཉིས་ཚུར་ལོག་ཡོང་བའི་སྐབས་སུ་བརྟག་དཔྱད་བྱེད་དགོས་ཀྱི་རེད། དེ་ཚོ་མ་བྱས་ན་ཨ་ནི་ཀོ་རན་ཊིན་ལབ་དགོས་ར་ཟུར་སྡོད་བྱེད་དགོས་ཀྱི་རེད། ཉི་མ་14ཅིག་འོང་དུ་གསུངས་གནང་ཤག་དེ་ནས་སྔོན་ཁབ་སྐོར་ལ་ཡ་མདོར་བསྡུས་ཅིག་ཞུས་པ་ཡིན་ན། ད་ལྟ་བར་དུ་སྦེལ་ཇམ་ནང་ལ་སྔོན་ཁབ་དང་པོ་རག་ཚར་མཁན་བརྒྱ་ཆ་62། ད་18 པ་ལས་ལབ་དགོས་ར། ལོ་18སྒང་ལ་བརྒལ་ཚར་བ་ཨ་ནི་བརྒྱ་ཆ་62ཅིག་ཁབ་བརྒྱབ་ཚར་ཤག་དེ་ནས་ད་སྤྱིར་བཏང་འདྲ་བོ་ཅིག་ཆ་བཞག་ན་སྦ་ར་སེལ་འདྲ་བོ་དང་ཝི་ལན་དར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་སྦ་ར་སེལ་རྦད་དེ་དལ་བ་དང་ཨ་ནི་ཝི་ལན་དར་ལ་ཨ་ནི་སྔོན་ཁབ་རྒྱག་ཡ་དེ་རྦད་དེ་མགྱོགས་པོ་འདུག་ཅེས་འདུག་གསུངས་གནང་ཤག་དཔེར་ན་སྦ་ར་སེལ་འདྲ་བོ་ཅིག་ཡིན་ན་ད་ལྟའི་གི་དུས་ཚོད་ལ་ཡ། སྤྱིར་བཏང་མི་མང་དུ་ཆ་བཞག་པ་ཡིན་ན་བརྒྱ་ཆ་43མ་ཞིག་རྒྱག་ཐུབ་མི་འདུག་སྨན་ཁབ་དང་པོ་དེ། དང་པོ་དང་གཉིས་པ་གཉིས་ཆ་རྒྱག་ཚར་མཁན་བརྒྱ་ཆ་27མ་ཞིག་མི་འདུག་དེ་དང་མཉམ་དུ་ཝི་ལན་དར་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཁྱོན་བསྡོམས་བྱས་ཨ་ནི་སྨན་ཁབ་དང་པོ་རག་མཁན་བརྒྱ་ཆ་67དང་ཚེག་94འདུག་ཨ་ནི་དང་པོ་དང་གཉིས་པ་གཉིས་ཆ་རག་མཁན་ཨ་ནི་བརྒྱ་ཆ་36དང་ཚེག་81། ཨ་ནི་18 པ་ལས་ལ་ལབ་དགོས་ར། ལོ་18སྒང་ལ་རྩིས་བྱས་ཚང་མ་རྩིས་བརྒྱབ་པ་ཡིན་ན་ཨ་ནི་བརྒྱ་ཆ་83དང་ཚེག་63རེད་ཤག་གང་ལྟར་ཆེ་བ་དེ་འདྲས་འགྲོ་གི་འདུག་ད་ལྟ་ཝི་ལན་དར་དང་སྦ་ར་སེལ་འདྲ་བོ་ཡིན་ན་ཝི་ལན་དར་མགྱོགས་པོ་འདུག་སྔོན་ཁབ་རྒྱག་ཡ་ཐོག་ལ་ཡ་ཆེ་བ་ཏིས་ཅིག་འདུག་ཅེས་གསུངས་གནང་ཤག་དེ་ནས་ད་ལྟའི་གི་དུས་ཚོད་ལ་ཡ་ང་ཚོ་ཧ་གོ་དགོས་ཡ་ཅིག་ག་རེ་འདུག་ཟེར་ན། ད་ལྟ་ཨ་སི་ཊ་ཛེ་ནི་ཀ་ལབ་ཡ་གི་སྔོན་ཁབ་དེ་ཨ་ནི་སྤྱིར་བཏང་བྱས་པ་ཡིན་ན་བདུན་ཕྲག་12སྒུག་དགོས་ཀྱི་རེད། ཡིན་ན་ད་ལྟའི་གི་དུས་ཚོད་ལ་ཡ་ཨ་ནི་བདུན་ཕྲག་8མ་ཞིག་སྒུག་མ་དགོས་པ་བྱས། སྨན་ཁབ་གཉིས་པ་དེ་མགྱོགས་རུ་བཏང་ཤག་ཨ་ནི་བདུན་ཕྲག་4གི་མགྱོགས་རུ་བཏང་ཆོག་གི་འདུག་དེ་ཡང་གལ་སྲིད་སོ་སོ་ལ་ཡ་དེ་སྔོན་ཨ་སི་ཊ་ཛེ་ནི་ཀ་ཁ་ཅིག་སྔོན་ཁབ་དེ་རག་ཡོད་ན་ཨ་ནི་སྔོན་ཁབ་གཉིས་པ་དེ་མགྱོགས་རུ་བཏང་ཡ་འདུག་མགྱོགས་རུ་བཏང་ཡ་དེ་ག་འདྲས་བྱེད་དགོས་འདུག་ཟེར་ན། སོ་སོའི་གི་བསྡད་ས་ག་བ་ཡིན་པ་དེ་གི་ས་གནས་ལ་ཨ་ནི་ཀོ་རོ་ན་སེན་ཊར་ལབ་ཡོད་རེད་བ། འོང་ཕ་གི་ལ་ཁ་པར་བཏང་བྱས་ཨ་ནི་ང་མི་དེ་འདྲ་ཅིག་ཡིན། ང་དེ་སྔོན་ཁབ་རྒྱག་ཡ་སྔོན་ཁབ་གཉིས་པ་རྒྱག་ཡ་དེ་མགྱོགས་རུ་བཏང་ཡ་ཡིན་ལབ་བྱས་ཁ་པར་བཏང་ད་ཨ་ནི་ཁོ་རང་ཚོ་ལམ་སང་རོགས་པ་བྱེད་འགྲོ་གི་རེད་ཅེས་གསུངས་གནང་ཤག་ཨ་ནི་དེ་དང་དེ་གི་ས་ཁུལ་དཔེར་ན་ཨན་ཊི་ཝེ་པན། སྦ་ར་སེལ། ཨོ་སི་ཊན་ཌེ། དེ་ཚོ་གསུམ་གཙོ་བོ་འདྲ་བོ་ང་ཚོ་བོད་པ་མང་ཆེ་བ་ཅིག་བསྡད་བསྡད་ཀྱི་ཡོད་ཙང་། དེ་ཚོ་གསུམ་གྱི་ཀོ་རོ་ན་སེན་ཊར་ག་ཞིག་ཁ་པར་ཨང་གྲངས་དེ་ངས་ད་ལྟ་འོག་ལ་སྤྲད་བཞག་ཡོད། དེ་ཚོ་ལ་ཁ་པར་བཏང་བྱས་འབྲེལ་བ་བྱས་ན་ཁྱེད་རང་ཚོ་ལ་ཡ་རོགས་པ་བྱེད་ཀྱི་རེད། ཨ་ནི་ད་ལྟ་ཕའི་ཛར་ཁ་ཤས་ཁྱེད་རང་ཚོ་སྔོན་ཁབ་དང་པོ་དེ་རག་མཁན་ཡོད་ན་དེ་ཡང་བདུན་ཕྲག་གཅིག་མགྱོགས་རུ་བཏང་ཆོག་གི་རེད། འདི་རང་གཅིག་པ་གཅིག་རྐྱང་ཁ་པར་བཏང་དགོས་རེད། ཡིན་ན་ཡང་ད་དེ་གི་གཙོ་བོ་དམིགས་ཡུལ་དེ་ག་རེ་འདུག་ཟེར་ན། ད་ལྟའི་གི་དུས་ཚོད་ལ་ཡ་ཌེལ་ཊ་བྷའི་རས་དེ་མགྱོགས་པ་ཞེ་པོ་ཅིག་ཆགས་ཀྱི་ཡོད་ཙང་། འོ་འདི་ལ་ཡ་སྔོན་འགོག་བྱེད་ཡ་ཆེད་དུ་ཨ་ནི་སྔོན་ཁབ་གཉིས་པ་དེ་མགྱོགས་བཏང་ཡོད་རེད་ཅེས་དུ་གསུངས་གནང་ཤག་དེ་ནས་སྦེལ་ཇམ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་ལྟ་ཁྱེད་རང་དེ་སྔོན་ལ་ངས་ཞུས་པ་ནང་བཞིན་རེད། ཁྱེད་རང་ལུང་པ་གཞན་པ་ཅིག་ལ་འགྲོ་ཡ་ཡིན་ན། ཨ་ནི་ཀོ་རོ་ན་ཊེ་སི་ཊི་ལབ་དགོས་ར། ཏོག་དབྱིབས་ནད་ཡམས་ཀྱི་བརྟག་དཔྱད་ཐེངས་མ་གཉིས་རིན་མེད་ཐོག་ལ་བྱེད་ཆོག་གི་རེད། འོ་འདི་བྱེད་སྟངས་ངས་སྔོན་མ་བརྙན་ཐུང་དེ་ལ་ཡ་མདོར་བསྡུས་ཅིག་ལབ་བཞག་ཡོད། ཨ་ནི་མགོ་ནས་ཅིག་ལབ་ཡ་ལ་ཡ། ཨ་ནི་mijngezontheid.be ལབ་ས་དེ་ལ་འཇུ་ད་རེད་བ། ཨ་ནི་ཕ་གིར་ཁྱེད་རང་ག་འདྲས་བྱས་ནས་ག་པར་ཁ་པར་བཏང་དགོས་མེད། ག་རེ་བྱེད་དགོས་ཡོད་མེད། འགྲོ་སྟངས་ཚང་མ་འདྲ་བོ་ཅིག་ལབ་བཞག་འདུག་ལས་སླ་བོ་རེད་ཤག་དེ་ནས་ད་ལྟའི་གི་དུས་ཚོད་ལ་ཡང་དམིགས་བསལ་ཅིག་ག་རེ་ཞུས་འདུག་ཟེར་ན། ཁ་སང་སྔོན་མ་གི་སྦེལ་ཇམ་ནང་ཆ་ཤས་བྱས་པ་ཡིན་ན། སྤྱི་ཟླ་བདུན་པའི་ཏ་རིག་11་བར་དུ་ལ་ཡ་ཨ་ནི་མང་ཆེ་བ་ཅིག་སྔོན་ཁབ་དང་པོ་རག་ཚར་ཡོད་རེད་ཅེས་དུ་ཆ་ཤས་བསྟན་གནང་ཤག་ཡིན་ན་ཡང་ཆ་ཤས་དེ་མུ་མཐུད་བྱས་འགྲོ་ཐུབ་འདུག་གས་ཟེར་ན་འགྲོ་ཐུབ་མི་འདུག་གང་ཡིན་ཟེར་ན། ད་ལྟ་སྨན་ཁབ་ཇོན་སོན་ཨེན་ཇོན་སོན་དང་ཨ་ནི་ཕའི་ཛར་ཁ་ཆེ་སྔོན་ཁབ་དེ་ཏོག་ཙམ་ཅིག་རྗེས་ལུས་ཐེབས་ཡོད་རེད། ཁོང་ཚོ་དུས་ཚོད་ཏག་ཏག་ལ་ཡ་རག་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་སྤྱི་ཟླ་བརྒྱད་པའི་ཟླ་མགོ་དང་བདུན་པའི་ཟླ་མཇུག་དུ་བ་ལ་སྦེལ་ཇམ་ནང་ནས་མི་ཚང་མ་བརྒྱ་ཆ་100་ཐམ་པ་ལ་ཡ་སྔོན་ཁབ་དང་པོ་དེ་རག་ཚར་འགྲོ་གི་རེད། དེ་དང་མཉམ་དུ་སྤྱི་ཟླ་དགུ་པའི་ཚེས་1་དུ་བ་ལ་ཡ་ཨ་ནི་བརྒྱ་ཆ་100་ནས་100་ད་སྔོན་ཁབ་ཚང་མ་རྒྱག་ཚར་འགྲོ་གི་རེད། ཀོ་རོ་ན་ཧྥི་རི་ཆགས་ཀྱི་རེད་ཅེས་འདུག་གསུངས་གནང་ཤག་ཁོ་རང་ཚོ་འཆར་གཞི་དེ་འདྲ་ཅིག་འདུག་དེ་ནས་ཏོག་དབྱིབས་ནད་ཡམས་དང་སྔོན་ཁབ་སྐོར་ལ་ཡ་དེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ལྟའི་གི་དུས་ཚོད་ལ་ང་ཚོ་དང་འབྲེལ་བ་ཡོད་རྒྱུ་ཅིག་ག་རེ་འདུག་ཟེར་ན། ད་ལྟ་ཀུས་ཨེགས་པི་རེས་ལབ་ཊེ་རེན་ཅིག་ཡོད་ལབ་ཡིན་པ། ཁ་སང་འོ་འདི་སྒོ་ཕྱེ་ཚར་ཤག་སྒོ་ཕྱེ་བྱས་ཨ་ནི་ཁོ་རང་ཚོ་ལས་འགྲོ་ཞེ་དྲག་བྱུང་ཤག་ཡག་པོ་ཞེ་དྲག་འདུག་ཅེས་གསུངས་གནང་ཤག་དེ་ཡང་འདི་ཊེ་རེན་དེ་ག་འདྲ་རེད་ཟེར་ན། དཔེར་ན་རྒྱལ་ས་ཨན་ཊི་ཝེ་པན། སྦྲ་སེལ་སི། གྷན་སེན་པི་ཊར། ལུག་དེ་ཚོ་ནས་ཨ་ནི་ཁྱེད་རང་ཚོ་ཡར་མཚོ་འགྲམ་ལ་ཡོད་རྒྱུ་རྒྱལ་ཁབ་དཔེར་ན་ཨོ་སི་ཊེན་ཌ། བི་ལང་ཀེ་བྷར་གྷ། ཁུ་ནོག་དི་པ་ནེ་དེ་ཚོ་ལ་འགྲོ་མཁན་ཡིན་ན། ཨ་ནི་ཊེ་རེན་ཅིག་ཁ་ཐུག་ཞོགས་ཀས་ཡར་ཡོང་བྱས་ཨ་ནི་དགོང་དག་མར་ཡོང་འགྲོ་གི་རེད་ཟེར་བ། འོ་འདི་ཊེ་རེན་དེ་ལམ་ཁ་ལ་བཅད་མ་དགོས་པ་བྱས་ནམ་རྒྱུན་དཔེར་ན་ཨན་ཊི་ཝེ་པན་འདྲ་བོ་བྱས་ན་ཨོ་སི་ཊེན་ཌ་ལ་ཡོང་ཡ་ཡིན་ན་སྐར་མ་33་གི་ཉུང་བ་འགོར་བ་དང་། ཨ་ནི་དེ་དང་མ་ཟད་སོ་སོ་ལ་ཡ་བསྡད་ས་ཕ་གི་བརྒྱ་ཆ་100་ནས་100་ཡོད་པ་དང་མཉམ་དུ་ཀོ་རོ་ན་པུ་རུཕ་ལབ་དགོས་ར། ད་མི་གཅིག་དང་གཅིག་ལ་ཡ་གཅིག་གི་ཐག་རིང་པོ་དེ་འདྲ་བྱས་བྱས་ནས་མངོན་གསལ་དམིགས་བསལ་གྱི་གྲ་སྒྲིག་ཡག་པོ་ཞེ་དྲག་བྱས་ཡོད་རེད་ཅེས་དུ་གསུངས་གནང་ཤག་ད་ལྟའི་གི་དེའི་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ཟེར་ན། ད་ལྟ་ང་ཚོ་ཏོག་དབྱིབས་ནད་ཡམས་ཌེལ་ཊ་དང་ཨ་ནི་ཏོག་དབྱིབས་ནད་ཡམས་མང་པོ་ཅིག་ཡོད་ཙང་དེ་ཚོ་ལ་ཡ་གཅིག་གི་སྔོན་འགོག་ཆེད་དུ་རེད་ཤག་ཨ་ནི་དེའི་གོང་ཚད་འདྲ་བོ་ཅིག་ཆ་བཞག་པ་ཡིན་ན་སྒོར་མོ་1། ནམ་རྒྱུན་གྱི་གོང་ཚད་དེ་ལས་སྒོར་མོ་1་གོང་ཆེ་ཡ་འདུག་ཨ་ནི་དེ་དང་མཉམ་དུ་དམིགས་བསལ་ཅིག་ག་རེ་འདུག་ཟེར་ན། ཁྱེད་རང་འདི་ཊེ་རེན་ཊི་ཀེ་ཊི་དེ་རེ་ཛར་ཝེ་ཤན་ལབ་དགོས་ར། སྔོན་ནས་ཞུ་དགོས་ཀྱི་འདུག་ཟེར་བ། འོ་འདི་ཞུ་ཡ་དེ་སོ་སོ་མ་འགྲོ་སྔོན་སྐར་མ་15་སྔོན་ལ་བྱས་ན་འགྲིག་གི་འདུག་ཟེར་བ། ཨ་ནི་དེ་དང་ནང་བཞིན་ཨ་ནི་ཞོགས་ཀས་ཡར་ཡོང་དགོང་དག་ད་ག་རང་དེ་ཊེ་རེན་དེ་མར་ལོག་གི་རེད། དེ་ཊེ་རེན་དེ་ཨ་ནི་ཝིག་ཨེན་ཌི་གཅིག་པོ་མ་གཞི་ཡོད་མ་རེད་ཟེར། གཟའ་སྤེན་པ་དང་ཉི་མ་མ་གཞི་ནམ་རྒྱུན་བདུན་ཕྲག་ནང་ལ་ཡོད་མ་རེད། གཟའ་སྤེན་པ་ཉི་མ་གཅིག་པོ་ལ་ཡར་འགྲོ་གི་རེད་ཅེས་དུ་གསུངས་གནང་ཤག་ཨ་ནི་ད་ལྟའི་གི་དུས་ཚོད་ལ་ཡང་དམིགས་བསལ་གྱིས་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཅིག་ག་རེ་འདུག་ཟེར་ན། ཁ་སང་རྒྱལ་ས་དིལ་བེག་ཟེར་ས་དེ་ལ་ཨ་ནི་ཨེ་པར་ཊི་མེན་ཊི་ལབ་དགོས་ར། དེ་འདྲའི་བསྡད་ས་ཅིག་ལ་ཡ་ཨ་ནི་རྐུན་མ་གཉིས་འཛུལ་བྱས། ནང་ལོགས་ལ་ཡ་འཛུལ་བྱས། ཨ་ནི་དངུལ་ཁུག་ཤོར་ལབ་བྱས། ཨ་ནི་དེ་ནང་ལ་བསྡད་མཁན་ཨ་ནི་མི་ལོ་55་ཕྱིན་པ་ཅིག་དང་ཨ་ནི་ཁོ་རང་གི་ཨ་མ་གཉིས་ཆ་བརྡུངས་བྱས། ཨ་ནི་ཁོ་རང་མི་ལོ་55་ཕྱིན་ཆོག་དེ་ཁོ་རང་འདས་གྲོངས་སུ་འགྲོ་ཤག་ཨ་ནི་མཉམ་དུ་པེ་ཤ་དང་དེ་ཚོ་ག་རེ་ཡོད་ན་ཁོང་ཚོ་འཁྱེར་ནས་ཨ་ནི་བྲོས་འགྲོ་ཤག་ཨ་ནི་དེ་ཡང་དགོང་དག་ལ་ཡ་ཁོང་ཚོ་ཡོང་ཤག་གཟའ་ཕུར་བུ་དགོང་དག་ལ་ཡོང་བྱས་པ་སངས་ཞོགས་ཀས་ལ་ཡ་ཨ་ནི་ད་ལྟ་མི་ལོ་55་ཕྱིན་ཆོག་དེ་གྲོངས་ཤག་དེ་ནས་དེ་དང་མཉམ་དུ་ཡང་རྒྱལ་ས་དིལ་བེག་ལབ་ས་དེ་ལ་ཨ་ནི་ད་ལྟ་རྒྱན་ཆ་རིགས་བཙོང་ས་གི་ཚོང་ཁང་ཅིག་ན་ཡང་མི་དེ་འདྲའི་གུ་རུབ་ཅིག་ལབ་དགོས་ར། མི་དེ་འདྲའི་ཁ་ཤས་ཅིག་ཡོང་བྱས་ཡང་ཁོ་རང་ཚོ་ཁ་བཀག་བྱས་ཨ་ནི་པེ་ཤ་དང་རྒྱན་ཆ་མང་པོ་ཅིག་ཁུར་བྱས་བྲོས་འགྲོ་ཤག་དེ་འདྲ་སོང་ཙང་ད་ལྟའི་གི་དུས་ཚོད་ལ་ཡ་གཟབ་གཟབ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཚོང་ཁང་དང་སོ་སོ་ཨ་པར་ཊི་མེན་ཊི་ད་དེ་བ་སྦྲ་སེལ་དང་དིལ་བེག་གཡས་གཡོན་ལ་བསྡད་མཁན་ཡིན་ན་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་ཅེས་དུ་གསུངས་གནང་ཤག་ཨ་ནི་དེ་དང་མ་ཟད་ཁ་སང་རེས་གཟའ་ སྤེན་པ་དགོང་དག་ལ་ཡ་ག་ས་ག་སྦེལ་ཇམ་ནང་ལོགས་ལ་ཡང་ཆར་པ་ཤུགས་ཆེན་པོ་ཞེ་པོ་ཅིག་བརྒྱབ་བྱས། ཨ་ནི་E40་ལ་ད་ང་ཚོ་ཧའི་ཝེ་ལབ་དགོས་ར། མོ་ཊ་མགྱོགས་པ་འགྲོ་ས་གི་ལམ་ཁ་དེ་ཚོ་ལམ་ཁ་གཉིས་ཐམ་པ་ཅིག་ལམ་ཁ་འགྲོ་ས་ཁོ་རང་མེད་པ་བྱས། ཨ་ནི་ཆུ་ལོག་འོག་ལ་འཛུལ་བཞག་བྱས། དེ་དང་མཉམ་དུ་ཨལ་སི་དང་ཝེ་ཏེ་རན་ལབ་ས་གི་རྒྱལ་ས་གཉིས་བར་ལ་ཡ་དཀའ་ངལ་ཞེ་པོ་ཅིག་འཕྲད་ཤག་ཨལ་སི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་མི་ཚང་མང་པོ་ཅིག་ཆུ་འོག་ལ་ཁང་པ་ཚང་མ་ཆུ་འོག་ལ་འཛུལ་བ་དང་མཉམ་དུ་ཨ་ནི་མོ་ཊ་དང་སོ་སོའི་གི་ད་ནང་ལ་ནང་ཆས་ག་རེ་ཡོད་ན་ཚང་མ་ཨ་ནི་ཆུ་འོག་ལ་འཛུལ་བ་དང་། ཨ་ནི་ལམ་ཁ་དེ་ཚོ་ཚང་མ་ཕར་ཚུར་འགྲོ་ས་མེད་སྐྱོ་བྱས་དཀའ་ངལ་ཞེ་པོ་ཅིག་འཕྲད་ཤག་ཆུ་ལོག་གི་དཀའ་ངལ་ཞེ་པོ་ཅིག་འཕྲད་ཤག་དེ་འདྲས་སོང་ཙང་ཨ་ནི་ད་ལྟའི་གི་དུས་ཚོད་ལ་ཡ་ད་དུང་ཡ་ད་དེའི་བདུན་ཕྲག་ནང་ལ་ཡ་དེ་འདྲས་ཀྱི་དཀའ་ངལ་ཡོང་མ་སྲིད་པ་མ་རེད་ཟེར། རྒྱལ་ས་ཁ་ཤས་ལ་ཡ་དེ་འདྲས་སོང་ཙང་ཨ་ནི་ངས་ནས་གཟབ་གཟབ་བྱེད་དགོས་ཀྱི་རེད། དེ་འདྲས་ཀྱི་དཀའ་ངལ་བྱུང་ན་ཨ་ནི་སོ་སོའི་བསྡད་སའི་ལུང་པ་ལ་ཡ་ཨ་ནི་ས་གནས་ལ་ཡ་ད་འབྲེལ་བ་བྱེད་དགོས་རེད་ཅེས་དུ་གསུངས་གནང་ཤག་བདུན་ཕྲག་སྔོན་མའི་གི་གསར་འགྱུར་དེ་ཕྱོགས་བསྡུས་དེ་འདྲས་འདྲ་བོ་ཅིག་རེད་ཤག་ཨ་ནི་བདུན་ཕྲག་རྗེས་མ་ལ་ཡ་མཇལ་ཡོང་གོ། ཐུགས་རྗེ་གནང་།